སྲིད་བྱུས་ལ་མུ་མཐུད་ཤར་བསྐྱོད་བྱ་རྒྱུ་འདི་འགྲིག་ཤག་ཟེར་སོང་བ། རྒྱ་ཡིག་གི་ནང་ལ་རྒྱ་ནག་གི་ད་ག་ཚོད་རེད། ལོ་རྒྱུས་ཀྱི་ཡིག་ཆ་རྒྱ་ཡིག་ནང་ལ་ཡོད་པ་དེ་ཚོ་གྲས་ལ། བོད་རང་བཙན་ཡིན་པ་མ་གཏོགས་བོད་རྒྱ་ཁོངས་རེད་ཁྱོན་ནས་མི་འདུག་ཟེར་གྱི། རྒྱ་མི་མཁས་པ་དེ་འདྲ་མང་པོ་ཟེར་འདུག་བ། ཨ་ནི། སྔ་མོ་ང་ཚོ་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཟེར་ཡོང་ང་། བྱས་ནས་བ་ད་ག་ད་ཨ་ནི། རྒྱ་ནག་རྒྱལ་པོ། བོད་རྒྱལ་པོ། ཧོར་སོག་པོ་རྒྱལ་པོ། བྱས་ནས་རྒྱལ་ཁབ་གསུམ་ནང་བརྩི་གི་འདུག་བ། རེད་བ། བྱས་ནས་ད་ཁོ་ལོ་རྒྱུས་ཀྱི་ཐོག་ནས་འགྲོ་སྟངས་འདུག་སེ་རེད། ཤེས་སོང་། གོ་མིན་ཏང་དང་གུང་ཁྲན་ཏང་གིས་བོད་རྒྱ་ཁོངས་ཡིན་པའི་སྒྲུབ་བྱེད་བཀོད་ཡ་དེ་བོད་པའི་ཡིག་ཆ་ནས་ཆ་བཞག་པ་རེད། ང་ཚོས་རྦད་དེ་འཇམ་དབྱངས་གོང་མ་ཆེན་པོ་ཟེར་ནས་ཞེ་པོ་རྩ་ཆེན་པོ་བརྩིས། ཤེས་སོང་ང་། འཇམ་དབྱངས་གོང་མའི་རྒྱབ་སྐྱོར་བཙལ་ནས། སོ་སོ་བོད་ནང་ལོགས་ལ་སོ་སོ་དབང་ཆ་ལ་གཏོགས་སུ་ཡོང་ཡག་དོན་དག་ལ་ཡ་རྒྱ་ནག་གོང་མའི་རྒྱབ་སྐྱོར་བཙལ་ཡ་ཅིག་འདུག་ག་ཨོ་དེ་ང་རྒྱ་མི་མཁས་པ་ཅིག་ཡོད། ཨོ་ག་འདྲ་ཟེར། དེ་འདྲ་ཞིག་རྒྱ་ཡིག་ནང་ལ་བོད་རྒྱ་ཁོངས་ཡིན་པའི་གསལ་ག་གེ་གསལ་གྱི་མི་འདུག་ཨོ་གོང་མ་ཐང་གོང་མ་ནས་མན་ཇུ་གོང་མ་བར་དུ་རྒྱ་ཡིག་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་གསལ་གྱི་མི་འདུག་བོད་རྒྱ་ཁོངས་ཡིན་པའི་ཁུངས་འདི་བོད་ཡིག་ནང་ནས་འཚོལ། ཨོ་དེ་རེད།